༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་ན་རེན་དྲ་མོ་དི་མཆོག་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་སྩལ་གནང་མཛད་འདུག། རྒྱ་ནག་གཞུང་གིས་ལྷ་སའི་གྲོང་ཁྱེར་ནང་དམག་སྦྱོང་དང་འབྲེལ་བའི་མཁའ་ཟོན་ཉེན་བརྡ་ཟེར་བ་དངོས་སུ་ཚོད་ལྟ་བྱས་འདུག། རང་དབང་ཁང་པས་2020ལོ་ཡི་རང་དབང་གཟེངས་རྟགས་དེ་ཧོང་ཀོང་གི་མང་གཙོ་དོན་གཉེར་བ་རྣམས་ལ་ཐོབ་འདུག། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་མ་ཞུས་གོང་ལ་ཡ་ཐོག་མ་དེ་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། དེང་སྐབས་འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་འགྲོ་བཞིན་ཡོད་པར་བརྟེན། རྣམ་པ་ཚོས་སོ་སོའི་འཕྲོད་བསྟེན་ལ་བདག་གཅེས་གནང་མུས་ཡིན་པར་རེ་བ་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147དང་། རབ་གནས་ལྕགས་བྱི་ལོ་ཡི་བོད་ཟླ་8པའི་ཚེས་2དང་། ཕྱི་ལོ་2020ལོ་ཡི་ཕྱི་ཟླ་9པའི་ཚེས་19རེས་གཟའ་སྤེན་པ་རེད། ང་བློ་བཟང་དགེ་ལེགས་ཡིན། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་མོ་དི་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་སྩལ་གནང་མཛད་འདུག། སྤྱི་ཟླ་9པའི་ཚེས་17ཉིན་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་དགུང་གྲངས་70ལ་ཕེབས་པར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཁྲུངས་སྐར་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཅེས་གསུང་འཕྲིན་སྩལ་གནང་མཛད་པ་དང་སྦྲགས། ཁྱེད་སྐུ་ཁམས་བདེ་མོར་བཞུགས་པའི་སྨོན་ལམ་ཡོད་ཅེས་དང་། འདི་ལོ་ནི་རྒྱ་གར་ཙམ་དུ་མ་ཟད་འཛམ་གླིང་ས་ཕྱོགས་གང་སར་ཀོ་བིད་19ཏོག་དབྱིབས་ནད་འབུའི་རིམས་ནད་དེ་ཡིས་མི་རྣམས་ཀྱི་ཉིན་རེའི་འཚོ་བར་དཀའ་ངལ་འཕྲད་བཞིན་པ་འདིར་གདོང་ལེན་བྱས་དང་བྱེད་མུས་ཡིན་པར་བརྟེན། ད་ཆ་ཕྱོགས་གང་ས་ནས་ནད་ཡམས་སྔོན་འགོག་གི་ལས་དོན་གང་ཐུབ་སྤེལ་བཞིན་པའི་ཐོག་ནད་བཅོས་སྨན་ཁབ་ཀྱང་གང་མགྱོགས་བཟོ་ཐུབ་རྒྱུ་ཡི་ངོས་ཀྱི་རེ་བ་ཆེན་པོ་བརྒྱབ་བཞིན་ཡོད་ཅེས་བཀའ་གནང་འདུག། དེ་བཞིན་སྲིད་བློན་མཆོག་གི་དབུ་ཁྲིད་འོག་རྒྱ་གར་དབུས་གཞུང་གིས་ཀྱང་མི་མང་གི་བདེ་རྩའི་དཀའ་ངལ་སེལ་ཆེད་གདོང་ལེན་གྱི་ཕྱག་ལས་ཞེ་དྲག་ཡག་པོ་གནང་བར་དགའ་བསུ་ཡོད་ཅེས་དང་། ཡང་འཚམས་འདྲི་དེའི་ནང་། ངེས་གཏན་མེད་པའི་དུས་ཚོད་འདིར། ཞི་བདེ་ལྷིང་འཇགས་དང་མཉམ་མཐུན་གྱི་ཕྱོགས་སུ་མདུན་སྐྱོད་བྱེད་དགོས་ན། གཞན་གྱི་དཀའ་ངལ་ལ་སེམས་ཁུར་ལེན་པའི་སྙིང་རྗེས་རྩ་བར་བྱས་པའི་རྒྱ་གར་གྱི་གནའ་བོའི་འཚེ་བ་མེད་པའི་རིག་གཞུང་དེ་འོས་ཤིང་འཚམས་པ་ཙམ་དུ་མ་ཟད། དགོས་ངེས་ཅན་ཞིག་ཏུ་གྱུར་ཡོད་པ། བོད་མི་རྣམས་ཀྱིས་གནའ་སྔ་མོ་ནས་རྒྱ་གར་ལ་འཕགས་པའི་ཡུལ་དུ་འབོད་ཅིང་བརྩི་མཐོང་ཆེ་བ་མ་ཟད། འདས་པའི་ལོ་ངོ་61རིང་བཙན་བྱོལ་བོད་མི་རྣམས་ཀྱིས་ཕ་ཡུལ་གཉིས་པ་ཞེས་འབོད་ཀྱི་ཡོད་པར་བརྟེན། གོ་སྐབས་དེའི་བརྒྱུད་ནས་བསྐྱར་དུ་རྒྱ་གར་གཞུང་དང་མི་མང་གིས་ང་ཚོ་ལ་བརྩེ་སེམས་དང་ལྡན་པའི་མཐུན་སྦྱོར་རོགས་རམ་རྒྱ་ཆེ་གནང་བར་བཀའ་དྲིན་ཤིན་ཏུ་ཆེ་ཞེས་ཞུ་རྒྱུ་ཡིན་ཞེས་བཀའ་གནང་འདུག། ཕྱི་ལོ་2020ལོ་ཡི་རང་དབང་ཁང་པའི་རང་དབང་གཟེངས་རྟགས་བྱ་དགའ་དེ་ཧོང་ཀོང་གི་མང་གཙོ་དོན་གཉེར་བ་རྣམས་ལ་ཐོབ་འདུག་པ་མ་ཟད། ཧོང་ཀོང་མང་གཙོ་ཡི་ལས་འགུལ་སྣེ་ཁྲིད་མཁན་སྐུ་ཞབས་ནེ་ཐན་ལོ་ཡིས། འཛམ་གླིང་རྒྱལ་ཡོངས་ལ་རྒྱ་ནག་གི་བཙན་དབང་འགོག་ཐབས་སུ་གཞོགས་འདེགས་གནང་དགོས་པའི་འབོད་སྐུལ་གནང་འདུག་པ་མ་ཟད། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་རང་དབང་ཁང་པ་ཞེས་པའི་ཚོགས་པ་དེ་ཡིས་དྲ་ཐོག་བརྒྱུད་ཕྱི་ལོ་2020ལོ་ཡི་རང་དབང་གཟེངས་རྟགས་ཀྱི་བྱ་དགའ་དེ་ཧོང་ཀོང་གི་རང་དབང་མང་གཙོ་ཡི་ལས་འགུལ་སྤེལ་མཁན་ཚོ་དང་། དེ་བཞིན་སུའེ་ཏེན་གྱི་མང་གཙོའི་ལས་འགུལ་སྤེལ་མཁན་ཚོར་ཕུལ་བའི་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ་རེད། ཧོང་ཀོང་ནང་ཆ་བཞག་ན་ཕྱི་ལོ་1997ལོར་ཧོང་ཀོང་དེ་བཞིན་དབྱིན་ཇི་ཡིས་རྒྱ་ནག་ལ་རྩིས་སྤྲོད་ཟིན་པའི་རྗེས། ཧོང་ཀོང་ནང་རྒྱ་ནག་གི་དབང་ཤུགས་ཇེ་ཆེར་འགྲོ་བཞིན་ཡོད་པའི་དབང་གིས་ཕྱི་ལོ་2014ལོར་ནད་དུག་གི་ལས་འགུལ་ཞེས་པའི་རང་དབང་དམངས་གཙོ་ཡི་ལམ་ལུགས་ལ་རྒྱབ་སྐྱོར་གྱི་ལས་འགུལ་དང་། དེ་ནས་རྒྱ་ནག་དམར་པོའི་གཞུང་གིས་ཧོང་ཀོང་ནང་རྒྱལ་ཡོངས་བདེ་འཇགས་ཁྲིམས་གཞི་ལག་བསྟར་བྱས་ཡོད་པར་བརྟེན། ཧོང་ཀོང་མང་གཙོ་ཡི་དོན་གཉེར་བ་ཚོས་རྒྱ་ནག་གཞུང་གིས་ཧོང་ཀོང་གི་ས་གནས་མང་གཙོ་ཡི་རང་དབང་ལ་བཙན་གནོད་བྱས་པར། གདོང་ལེན་གྱི་ངོ་རྒོལ་གྱི་ལས་འགུལ་ཤུགས་ཆེར་སྤེལ་བར་ཉེན་རྟོག་པའི་དྲག་གནོན་འོག་མང་གཙོའི་ལས་འགུལ་སྤེལ་མཁན་ནེ་ཐིན་ལོའུ་ཞུ་བ་ཁོང་ཡང་ཧོང་ཀོང་ནས་ཕྱིར་ཐོན་བྱས་ཡོད་པ་རེད། གཟེངས་རྟགས་བྱ་དགའ་གནང་མཁན་རང་དབང་ཁང་པའི་གཙོ་འཛིན་མའི་ཁལ་ཇེ་ཨེབ་རོ་མོ་ཝིས་ལགས་ཀྱིས་གསར་འགོད་པའི་གསལ་བསྒྲགས་ཐོག་གསུངས་པར། ཧོང་ཀོང་དང་སུའེ་ཏེན། ཨི་རན། བེ་ལ་རུས། དེ་བཞིན་ཨ་མི་རི་ཀ་སོགས་ཚང་མས་རང་དབང་དམངས་གཙོའི་དོན་དུ་ཧོང་ཀོང་དང་སུའེ་ཏེན་སོགས་མང་གཙོ་དོན་གཉེར་ཅན་ཚོས་རང་དབང་ཐོབ་ཐང་ཆེད་དུ་འབད་བརྩོན་ཤུགས་ཆེ་གནང་བར་རྒྱབ་སྐྱོར་མཚོན་ཆེད་དུ་གཟེངས་རྟགས་ཀྱི་བྱ་དགའ་དེ་ཕུལ་ཡོད་པ་སྐོར་གསུངས་འདུག། ཉི་ཧོང་གི་མང་གཙོ་ཚོགས་པའི་སྐུ་ཞབས་ཡོ་ཤི་ཧེ་ཌི་སུ་ག་ལགས་ཡུལ་དེ་ཡི་སྲིད་བློན་དུ་འདེམས་ཐོན་བྱུང་འདུག། ཕྱི་ལོ་2020ལོ་ཡི་ཕྱི་ཟླ་9པའི་ཚེས་16རེས་གཟའ་ལྷག་པའི་ཉིན་ཉི་ཧོང་གཞུང་གི་བློན་ཆེན་ལྷན་ཚོགས་ཀྱི་དྲུང་ཆེ་སྐུ་ཞབས་ཡོ་ཤི་ཧེ་ཌི་སུ་ག་ལགས་ཉི་ཧོང་གི་སྲིད་བློན་གསར་པར་འོས་འདེམས་བྱུང་ཡོད་པ་དང་། ཁོང་གིས་དེ་སྔའི་སྲིད་བློན་ཤིན་ཛོ་ཨ་བེ་ལགས་ཀྱིས། དཔལ་འབྱོར་གྱི་ཐབས་ཇུས་དང་གཞུང་གི་ལས་ཁུངས་ཁག་གི་སྒྲོམ་གཞིའི་ཐོག་བསྒྱུར་བཅོས་དང་གཞུང་གི་ལས་ཁུངས་ཁག་གི་སྒྲིག་གཞི་ལྷོད་དུ་གཏོང་རྒྱུ་ཡི་སྲིད་ཇུས་ཁག་མུ་མཐུད་དུ་ལག་བསྟར་གནང་རྒྱུ་དང་། བློན་ཆེན་ཕལ་ཆེ་བའི་གོ་གནས་མུ་མཐུད་དུ་རང་སར་འཇོག་རྒྱུ་ཡིན་པ་རེད་འདུག། ཉི་ཧོང་གི་གྲོས་ཚོགས་ནས་ཉི་ཧོང་གི་སྲིད་བློན་དུ་འོས་འདེམས་བྱུང་བའི་དགུང་གྲངས་71ལ་ཕེབས་པའི་སྐུ་ཞབས་སུ་ག་ལགས་ཀྱིས་ཀོ་བིད་19ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་དཔལ་འབྱོར་ཐོག་གནོད་ཚབས་བྱུང་བ་དེ་བསྐྱར་གསོ་ཡིས་མཚོན་པའི་རྒྱལ་ཁབ་ནང་ལོ་ན་བགྲེས་པའི་མི་འབོར་འཕར་བའི་གནས་བབ། མཐུན་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་དང་འབྲེལ་བ་མུ་མཐུད་ནས་བཟང་པོའི་ཕྱོགས་ཀྱི་ལམ་བུ་དང་། རྒྱ་ནག་དང་ཡང་འབྲེལ་བའི་གནས་བབ་དེ་མུ་མཐུད་འཛིན་པའི་ཐོག་དཀའ་རྙོག་མང་དག་ཅིག་ལ་གདོང་ལེན་གནང་དགོས་པའི་གནས་སྟངས་ཆགས་ཡོད་པ་རེད། གསར་དུ་འདེམས་ཐོན་བྱུང་བའི་ཉི་ཧོང་གི་སྲིད་བློན་ཡོ་ཤི་ཧེ་ཌི་སུ་ག་ལགས་ཀྱིས། ད་ལྟའི་ཆར་ཁོང་གིས་ཉི་ཧོང་གི་དཔལ་འབྱོར་བསྐྱར་གསོ་དང་རྒྱལ་ཁབ་ནང་ཀོ་བིད་19་ཏོག་དབྱིབས་ནད་ཡམས་དེ་འགོག་ཐབས་ཀྱི་ལས་དོན་ཁག་གཉིས་གཙོ་འདོན་གནང་རྒྱུ་ཡིན་པ་གསུངས་ཡོད་ནའང་། ཁོང་ལ་ད་ལྟའི་ཆར་མི་མང་ནང་རྒྱབ་སྐྱོར་གྱི་གནས་བབ་ཤུགས་ཆེ་ཡོད་སྟབས། ཡུལ་དེའི་ནང་གྲོས་ཚོགས་ཀྱི་འཐུས་མི་འོས་བསྡུ་གནང་དགོས་པའི་དགོས་འདུན་བཏོན་སྲིད་པ་གནད་དོན་དབྱེ་ཞིབ་པ་ཚོས་ཚོད་དཔག་བྱེད་ཀྱི་ཡོད་པ་རེད། སྲིད་བློན་གསར་པ་ཡོ་ཤི་ཧེ་ཌི་སུ་ག་ལགས་ནི་ཉི་ཧོང་གི་ཁྱིམ་ཚང་དཀྱུས་མ་ཞིག་ནས་སྐྱེས་པ་དང་། མཐོ་འབྲིང་སློབ་གྲྭ་མཐར་ཕྱིན་པའི་རྗེས་ཤོག་སྒམ་བཟོ་གྲྭ་ཞིག་ཏུ་ལས་ཀ་བྱས། དེ་ནས་རྗེས་སུ་ཉི་ཧོང་གི་ཆབ་སྲིད་ཁྲོད་འཛུལ་ཞུགས་བྱས་ཏེ་རིམ་བཞིན་གོ་གནས་འཕར་བ་ཞིག་ཡིན་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྟན་ལྷིང་མེད་པའི་གནས་སྟངས་འོག་འགྲོ་བ་མིའི་རང་བཞིན་བཟང་པོ་གོང་མཐོར་གཏོང་ཚུལ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་བའི་སྐབས། འཛམ་གླིང་གི་ཤེས་ཡོན་སྡེ་ཁག་ནི་ནང་སེམས་ཀྱི་རིན་ཐང་ཐད་ཤུགས་སྣོན་བརྒྱབ་པ་ཡིན་ན། དཀའ་ངལ་མང་དག་ཞིག་སེལ་ཐུབ་པའི་བཀའ་སློབ་སྩལ་གནང་མཛད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡུ་རོབ་ཁུལ་གྱི་སེམས་དང་སྲོག་ཅེས་པའི་ཚོགས་པ་དེ་ཡིས་ཇི་ལྟར་གསོལ་བ་བཏབ་པ་བཞིན། སྤྱི་ཟླ་9་པའི་ཚེས་17་ཉིན་གྱི་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐད་གཏོང་བརྒྱུད། ཡུ་རོབ་ཁུལ་གྱི་སེམས་དང་སྲོག་ཅེས་པའི་ཚོགས་པ་དེ་ཡི་ཚོགས་གཙོ་ལྕམ་ཨེ་མི་ཀོ་ཧིན་ཝ་རེ་ལ་ལགས་དང་། འབུམ་རམས་པ་དགེ་སློང་མེ་ཐིའུ་རི་གཱར་ལགས། དེ་བཞིན་ཨར་ཧུས་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཨན་ཏི་རེས་བཅས་ལྷན་ཞུགས་ཀྱིས། ཡིད་བརྟན་མེད་པའི་གནས་སྟངས་ཀྱི་སྐབས་འགྲོ་བ་མིའི་སྤྱི་ལ་ཕན་པའི་འདུ་ཤེས་སྐྱེད་ཚུལ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་བའི་སྐབས། འབུམ་རམས་པ་དགེ་སློང་མེ་ཐིའུ་རི་གཱར་ལགས་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་འཛམ་གླིང་ནང་འབྱོར་ལྡན་རྒྱལ་ཁབ་30་ཙམ་གྱི་ནང་དབུལ་ཕོངས་དང་ཕྱུག་པོའི་དབར་ཁྱད་པར་ཇེ་ཆེར་འགྲོ་བཞིན་ཡོད་པ་མ་ཟད། ཉེ་ལམ་ཞིབ་འཇུག་སྙན་ཐོ་ཞིག་བཏོན་པའི་ནང་ཕྱི་ལོ་1970་ཙམ་ནས་ད་བར་འཛམ་གླིང་གི་བདག་མེད་སེམས་ཅན་བརྒྱ་ཆ་60་ཙམ་བརླག་ཟིན་ཡོད་པ་སོགས་དཀའ་ངལ་མང་དག་ཅིག་ཡོང་གི་ཡོད་པ་དེ་དག་ལ་གདོང་ལེན་ཇི་ལྟར་གནང་དགོས་པའི་སྐོར་བཀའ་འདྲི་དགོངས་སྐོར་ཞུས་པར། In education, we should emphasize the importance of inner value. དེང་སྐབས་འཛམ་གླིང་ནང་ཕྱུག་པོ་དང་དབུལ་ཕོངས་བར་ཁྱད་པར་ཇེ་ཆེར་འགྲོ་བཞིན་པ་འདི་ནི་ཛ་དྲག་རང་བཞིན་ཅན་ཞིག་ཡིན་པས། ང་ཚོས་ངེས་པར་དུ་དཀའ་ངལ་དེར་བསམ་གཞིག་དགོས་གལ་ཆེ་ཞིང་། འཛམ་གླིང་གི་ཤེས་ཡོན་སྡེ་ཁག་ནས་ནང་སེམས་ཀྱི་རིན་ཐང་ཐད་ཤུགས་སྣོན་བརྒྱབ་པ་ཡིན་ན། དཀའ་ངལ་མང་པོ་ཞིག་སེལ་ཐུབ་ལ། ཕྱུག་པོ་དང་དབུལ་ཕོངས་ཀྱི་ཁྱད་པར་དེ་ཡང་རང་བཞིན་གྱིས་ཇེ་ཉུང་དུ་འགྲོ་ངེས་ཡིན། ང་ཚོས་རང་གཅེས་འཛིན་གྱི་བློ་འཛིན་པའི་ཐོག་རྒྱུ་ནོར་དང་དབང་ཆ་ཁོ་ནར་བསམ་བློ་བཏང་ནས་བསྡད་ན། རང་བཞིན་གྱིས་དཀའ་ངལ་དེ་དག་ཡོང་ངེས་ཡིན་ཞེས་བཀའ་གནང་སོང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་རྣམས་གང་ཐུབ་ཀྱིས་དཀར་ཟས་ལ་བརྟེན་པ་ཡིན་ན། འཛམ་གླིང་གི་དཀའ་ངལ་མང་པོ་ཞིག་ཀྱང་སེལ་ཐུབ་པའི་བཀའ་སློབ་ཕེབས་དོན་དུ། If we human being becoming more sort of compassionate, then automatically paying more attention about suffering of animal. གལ་ཏེ་ང་ཚོ་འགྲོ་བ་མི་རྣམས་སྙིང་རྗེ་ཅན་དུ་གྱུར་བ་ཡིན་ཚེ། རང་བཞིན་གྱིས་དུད་འགྲོ་སྲོག་ཆགས་གཞན་ཚོའི་སྡུག་བསྔལ་ལ་དོ་སྣང་ཡོང་གི་ཡོད་ཅིང་། ཡར་རྒྱས་ལ་ཁ་གཡར་ཏེ་སེམས་ཅན་མང་པོ་ཞིག་གི་ཚེ་སྲོག་ཤོར་གྱི་ཡོད་པ་དེ་ཡིས་སྣོད་བཅུད་ཁོར་ཡུག་ལ་ཡང་གནོད་སྐྱོན་ཕོག་བཞིན་ཡོད་པར་བརྟེན། དཀའ་ངལ་དེ་དག་ལ་གདོང་ལེན་བྱ་ཆེད། ང་ཚོས་ངེས་པར་དུ་དཀར་ཟས་ལ་བརྟེན་དགོས་པའི་ལས་གཞིའི་རིགས་སྤེལ་དགོས་གལ་ཆེ་ཞིང་། རྒྱ་གར་ནང་དུ་དགེ་འདུན་པ་10000་ཙམ་ཡོད་པའི་བོད་པའི་དགོན་སྡེ་ཆེ་ཁག་ཚང་མའི་སྤྱི་ཐབ་ནང་ཤ་མེད་དམ་དཀར་ཟས་གཏོང་གི་ཡོད་པ་དང་། དེ་བཞིན་རྒྱ་གར་ནང་བོད་པའི་སློབ་གྲྭ་འགའ་ཤས་ཀྱིས་དང་དུ་བླངས་ཏེ་ཤ་མེད་ལ་རོལ་བཞིན་ཡོད་ཅེས་བཀའ་གནང་སོང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འདས་པའི་དུས་རབས་ནང་འགྲོ་བ་མིའི་གཤིས་རྒྱུད་ལ་བྱམས་སྙིང་རྗེ་ཡི་བློ་ཉུང་དྲགས་པའི་དབང་གིས་མི་ཕན་ཚུན་གསོད་རེས་མང་པོ་བཏང་ཡོད། སྤྱིར་སྙིང་རྗེ་ཞེས་པ་ནི་ཆོས་དང་དམིགས་བསལ་གྱི་འབྲེལ་བ་མེད་ཀྱང་། ང་ཚོ་ཡི་གཞི་རྩའི་འཚོ་གནས་འདི་ཡང་བྱམས་སྙིང་རྗེ་ལ་ཐུག་ཡོད་ཅེས་དང་། So very purpose of oneself is helping other, serving other is the meaning of life. རང་ཉིད་ལ་དོན་དམ་གྱི་མི་ཚེ་ཞིག་དགོས་ན་གཞན་ཕན་སྒྲུབ་རྒྱུ་དེ་རེད་ལ། རང་ཉིད་ལ་བདེ་བ་དགོས་ན་གཞན་དོན་གྱི་ཆེད་དུ་ཞབས་ཞུ་སྒྲུབ་རྒྱུ་དེ་རེད། དེ་ནས་རང་གཞན་གཉིས་ཀ་ཡི་དོན་འགྲུབ་ཐུབ་ལ། སོ་སོར་སྒེར་གྱི་མི་ཚེ་དེ་ཡང་དོན་དང་ལྡན་པ་ཞིག་ཡོང་ངེས་ཡིན་ཞེས་བཀའ་གནང་སོང་། ཡང་མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྷ་བླ་ཡི་ལུང་བསྟན་ལྟར་ཁོང་དགུང་ལོ་110་ལྷག་བཞུགས་ཐུབ་པའི་སྐོར་བཀའ་སློབ་ཕེབས་པ་དང་འབྲེལ། འབྱུང་འགྱུར་མི་ལོ་20་ཙམ་རིང་མུ་མཐུད་ནས་བསམ་ཚུལ་བརྗེ་ལེན་གྱི་བགྲོ་གླེང་རིགས་ཡོང་རྒྱུ་ཡི་ཐུགས་རེ་ཡོད་པ་བཀའ་གནང་ཞིང་། ཡང་འདི་ཚེས་22་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མེག་སི་ཀོ་ཡུལ་གྱི་གློག་བརྙན་འཁྲབ་མཁན་དང་མི་ཚོས་མིག་དཔེ་ལྟ་འོས་པའི་སྐུ་ཞབས་ཡུ་ཇི་ནིའུ་ལགས་དང་ལྷན་དུ་ཁོར་ཡུག་གི་གནད་དོན་དང་བྱམས་བརྩེ་ཡི་འབྲེལ་བའི་སྐོར་ལ་བགྲོ་གླེང་གནང་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། རྒྱ་ནག་གཞུང་གིས་ལྷ་སའི་གྲོང་ཁྱེར་ནང་དམག་སྦྱོང་དང་འབྲེལ་བའི་ཁང་སོའི་ཉེན་བརྡ་ཟེར་བ་ཞིག་དངོས་སུ་ཚོད་ལྟ་བྱས་འདུག། སྤྱི་ཟླ་9་པའི་ཚེས་19་ཉིན་ལྷ་ས་གྲོང་ཁྱེར་ནང་དམག་སྦྱོང་དང་འབྲེལ་བའི་ཁང་སོའི་ཉེན་བརྡ་ཟེར་བ་ཞིག་གཏོང་རྒྱུ་ཡིན་པ་རྒྱ་ནག་གཞུང་གི་ལྷ་སའི་གྲོང་ཁྱེར་མི་དམངས་སྲིད་གཞུང་གིས་ཉེ་ལམ་གསལ་བསྒྲགས་ཤིག་སྤེལ་འདུག། གོང་ཞུས་ཉིན་འདིར་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་ལྷ་སར་གནས་སྡོད་བོད་མི་ཁག་ཅིག་ལ་དམག་སྦྱོང་ཁང་སོའི་ཉེན་བརྡའི་སྐོར་ལ་ཡང་གནས་ཚུལ་རྒྱུས་ལོན་ཞུས་པར། ལྷ་ས་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་བརྙན་པར་དང་བཅས་པར་འདི་གའི་རླུང་འཕྲིན་ཁང་ལ་བཏང་འབྱོར་བྱུང་བའི་ནང་། ལྷ་སའི་ཁུལ་དུ་ཉེན་བརྡ་དང་མེ་མདའི་སྒྲ་དུས་གཅིག་ཏུ་གྲགས་ཏེ། མི་རྣམས་འགུལ་སྐྱོད་མ་བྱས་པར་རང་སར་གནས་པའི་བརྙན་ཐུང་སོགས་འབྱོར་བྱུང་བས། དེའི་ཐད་གནད་དོན་དབྱེ་ཞིབ་པ་ཚོས་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཕྱི་ལོ་2009ལོར་ལྷ་ས་ནང་དམག་སྦྱོང་བྱས་པ་བཞིན། ད་རེས་ཀྱི་སྦྱོང་བརྡར་དེ་ཡིས་བོད་མི་ཚོ་དངངས་སྐྲག་ལངས་བཅུག་ཡོད་པའི་ཁར། རྒྱ་ནག་གཞུང་གིས་ས་མཚམས་ཁག་ཏུ་གནམ་ཐང་གསར་རྒྱག་གིས་དམག་སྦྱོང་བྱེད་བཞིན་པ་འདི་ནི། དམག་དཔུང་ངོམ་པ་དང་བོད་མི་ཚོར་འཇིགས་སྣང་སྐུལ་བཞིན་ཡོད་པ་རེད་ཅེས་འགྲེལ་བརྗོད་གནང་སོང་། ཡང་ལྷ་སར་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཁྱེད་རང་ལྷ་ས་ལ་སླེབས་ན། དེ་ཚོའི་ཉེན་རྟོག་པ་དང་དམག་མི་དེ་ཚོ་ཡ་བལྟས་ན། ཨ་མདོ་རུ་ངོ་རྒོལ་བྱས་ཆོག་ཆོག་ཟེར་འདྲ་བལྟས་ཚེ་དེ་རེད་ང་ཚོས། དེང་སྐབས་རྒྱ་ནག་གཞུང་གིས་ལྷ་སའི་ཁུལ་དང་ས་མཚམས་ཁག་ཏུ་དམག་མི་ཡི་གྲངས་འབོར་ཇེ་མང་དུ་གཏོང་བཞིན་ཡོད་པའི་ཁར། ལྷ་སའི་གྲོང་ཁྱེར་ནང་དུའང་དམག་མི་མང་ཆེ་བ་རྒྱ་རིགས་ཡིན་པ་དང་། དེའི་ཁུལ་དུ་གལ་ཏེ་ངོ་རྒོལ་དང་རྒྱ་ནག་གི་ལྟ་སྤྱོད་དང་མི་མཐུན་པའི་གནས་ཚུལ་རིགས་ལྷག་པ་ཡིན་ཚེ། ཉེན་རྟོག་པ་དང་དམག་མི་དེ་དག་གྲ་སྒྲིག་ཨང་གསར་ཡིན་པ་འགྲེལ་བརྗོད་གནང་སོང་། ད་རེས་རྒྱ་ནག་གཞུང་གིས་དམག་སྦྱོང་དང་འབྲེལ་བའི་མཁའ་སྲུང་ཡི་ཉེན་བརྡ་ཚོད་ལྟ་བྱེད་ས་དེ་ལྷ་ས་ཙམ་མིན་པར། ལྷོ་ཁ་དང་གཞིས་ཀ་རྩེ། དེ་བཞིན་ལྷ་སའི་ཤར་ལྷོ་ཡི་ཕྱོགས་སུ་ཡོད་པའི་ཉིང་ཁྲི་གྲོང་ཁྱེར་སོགས་ཀྱི་ནང་དངོས་སུ་ཚོད་ལྟ་བྱས་ཡོད་འདུག། གཞན་ཡང་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཀྱི་མངའ་ཁོངས་སུ་གོང་དཀར་གནམ་ཐང་དང་། ཉིང་ཁྲི་གནམ་ཐང་། མངའ་རིས་སྒར་རྩེ་ཡི་གནམ་ཐང་། དེ་བཞིན་ཆབ་མདོ་སྤོ་མདའ་ཡི་གནམ་ཐང་། གཞིས་རྩེ་ཡི་གནམ་ཐང་བཅས་ཡོད་བཞིན་པའི་ཐོག། ད་སྐབས་ལྷུན་རྩེ་རྫོང་དང་དིང་རི་རྫོང་། སྤོ་ཧྲེང་རྫོང་བཅས་ཀྱི་ནང་དུ་གནམ་གྲུ་ཐང་གསར་པ་གསུམ་རྒྱག་བཞིན་པའི་འདི་ནི། འཐབ་ཇུས་དང་དམག་དོན་གྱི་ཐོག་ནས་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་མ་ཟད། རྒྱ་གར་གྱི་སྲུང་སྐྱོབ་ལ་ཡང་ཉེན་ཁ་ཆེན་པོ་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་བཞིན་འདུག། རྒྱ་ནག་གི་ནུབ་ཕྱོགས་ཞིང་ཆེན་ཧྲན་ཤིང་ནང་ཡོད་པའི་ལོ་སྟོང་ཕྲག་མང་པོ་ཕྱིན་པའི་བོད་བརྒྱུད་ནང་བསྟན་གྱི་ཧྥུང་ཡོན་དགོན་པ་གཏོར་བཤིག་བཏང་འདུག། དེ་ཡང་བི་ཏྲ་ཝིན་ཏར་ཞེས་པའི་རྒྱ་ནག་ནང་གི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྐོར་གྱི་དུས་དེབ་ཀྱིས་ཕྱི་ཚེས་15ཉིན་གནས་ཚུལ་ཞིག་སྤེལ་བའི་ནང་། རྒྱ་ནག་གི་ནུབ་ཕྱོགས་ཧྲན་ཤིང་ཞིང་ཆེན་ནང་གི་ཡུས་ཙི་རྫོང་ཁོངས་ཀྱི་ཤིན་ཀྲུང་གྲོང་ཁྱེར་ནང་ཐོག་མར་རྒྱ་ནག་གི་ཐང་རྒྱལ་རྒྱུད་སྐབས་གསར་བཞེངས་ཞུས་པའི་བོད་བརྒྱུད་ནང་བསྟན་གྱི་དགོན་པ་རྙིང་པ་ཧྥུང་ཡོན་ཞེས་པ་དེ་རྒྱ་ནག་གཞུང་གིས་འདས་ལོ་2019ལོ་ཡི་སྤྱི་ཟླ་7པའི་ནང་གཏོར་བཤིག་བཏང་ཡོད་པ་གནས་ཚུལ་སྤེལ་འདུག་པ་དང་། དགོན་པ་དེ་ནི་ཕྱི་ལོ་2002ནས་2011བར་ཨ་སྒོར་ས་ཡ་2དང་འབུམ་9འམ་རྒྱ་སྒོར་ས་ཡ་20ཡི་འགྲོ་སོང་བཏང་སྟེ་ཉམས་གསོ་ཞུས་པའི་བོད་བརྒྱུད་ནང་བསྟན་དང་རྒྱ་ནག་ནང་པའི་ཁྱད་ཆོས་གཉིས་ཀ་ལྡན་པའི་ལོ་མང་རིང་རྒྱ་ནག་གཞུང་གིས་ཆོག་མཆན་སྤྲད་པའི་དགོན་པ་ཞིག་ཡིན་འདུག་ཀྱང་། ཕྱི་ལོ་2019ལོར་རྒྱ་ནག་གཞུང་གིས་འཆར་གཞི་འགྱུར་བ་བཏང་སྟེ། ལོ་དེ་གའི་སྤྱི་ཟླ་11པའི་ནང་། ས་གནས་ནང་པའི་ཆོས་ཚོགས་ཀྱིས་ཧྥུང་ཡོན་དགོན་པ་ནི་བོད་པའི་སྲོལ་རྒྱུན་གྱི་རླུང་རྟ་དར་ལྕོག་ཁག་མེད་པ་བཟོ་དགོས་པ་དང་། དགོན་པའི་ནང་བོད་བརྒྱུད་ནང་བསྟན་གྱི་ལུགས་སྲོལ་ལྟར་ལི་ལས་གྲུབ་པའི་སྐུ་འདྲ་གཉིས་ཡོད་པ་དེ་དག་ཀྱང་ཕྱིར་འདོན་དགོས་པའི་བཀའ་རྒྱ་བཏང་འདུག། དེ་ནས་ཕྱི་ལོ་2019ལོ་ཡི་སྤྱི་ཟླ་7པའི་ཚེས་21ཉིན་རྒྱ་ནག་གཞུང་གིས་དགོན་པ་དེ་དངོས་སུ་གཏོར་བཤིག་བཏང་ཡོད་འདུག། ཡུ་རོབ་མཐུན་ཚོགས་དང་རྒྱ་ནག་གི་འགོ་ཁྲིད་བར་གྲོས་མོལ་ཐེངས་23པ་དེ་གནང་བའི་སྐབས། ཡུ་རོབ་མཐུན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་ཆཱལ་སི་མི་ཤེལ་ལགས་ཀྱིས། འདི་ལོ་ལོ་མཇུག་ཏུ་ཡུ་རོབ་མཐུན་ཚོགས་དང་རྒྱ་ནག་བར་གྱི་འགྲོ་བ་མིའི་ཐོབ་ཐང་གི་བགྲོ་གླེང་ཚོགས་འདུ་འཚོགས་རྒྱུ་ཡིན་པར་བརྟེན། སྐབས་དེར་བོད་དུ་ཡང་གཏོར་བཤིག་ལྟ་སྐོར་ཞིག་ཕེབས་ཐུབ་པའི་རེ་བ་ཡོད་གསུངས་འདུག། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། We reiterated our concerns over China's treatment of minorities in Xinjiang and Tibet and the treatment of human rights defenders and journalists. ཡུ་རོབ་མཐུན་ཚོགས་ཀྱི་སྤྱི་ཁྱབ་གཙོ་འཛིན་ཆཱལ་སི་མི་ཤེལ་གྱིས་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་མཉམ་དུ་ཡུ་རོབ་མཐུན་ཚོགས་དང་རྒྱ་ནག་གི་གྲོས་མོལ་ཐེངས་23པའི་སྐབས། ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་གིས་བོད་དང་ཤིན་ཅང་ནང་གི་གྲངས་ཉུང་མི་རིགས་ཐོག་གདུག་རྩུབ་བྱེད་སྟངས་ཐད་ཐུགས་འཚབ་ཡོད་པ་བསྐྱར་དུ་ནན་བརྗོད་བྱས་པ་ཡིན་ཞེས་ཡོངས་ཁྱབ་གསུངས་ཡོད་པ་རེད། ཕྱི་ཟླ་9པའི་ཚེས་14ཉིན་ཡུ་རོབ་མཐུན་ཚོགས་ཀྱི་སྤྱི་ཁྱབ་གཙོ་འཛིན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དབུ་ཁྲིད་རྣམ་པའི་དྲ་ཐོག་གི་ཆེས་མཐོའི་ལྷན་ཚོགས་ཤིག་གནང་འདུག་ཅིང་། བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་གི་ཐོབ་ཐང་དང་དམངས་གཙོའི་གནས་བབ་སོགས་ཀྱི་གནད་དོན་ཐད་གྲོས་མོལ་གནང་བ་མ་ཟད། ད་རེས་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་གྲུབ་དོན་ཐད་གསར་འགོད་ལྷན་ཚོགས་ཤིག་གནང་བའི་སྐབས། ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་རྒྱུན་ལྡན་གྱི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་བགྲོ་གླེང་ཚོགས་འདུ་འདི། འདི་ལོའི་ཕྱི་ཟླ་12ནང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་རྒྱུར་མོས་མཐུན་བྱུང་བ་གསུངས་པ་དང་སྦྲགས། Later this year, which will also include, we hope, a field visit to Tibet. སྐབས་དེ་དུས་བོད་དུ་ཡང་རྟོག་ཞིབ་ལྟ་སྐོར་ཞིག་ཏུ་འགྲོ་ཐུབ་པའི་རེ་བ་ཡོད་གསུངས་ཡོད་པ་རེད། ཁོང་གིས་ད་དུང་། C'est extrêmement important. Mais nous mesurons bien. ད་རེས་ཀྱི་གནད་དོན་ཆེ་ཁག་བཞིའི་ཐོག་ནས་གྲོས་མོལ་གནང་བ་འདི་དག་གལ་ཆེན་པོ་ཡིན་ཡང་། གྲོས་མོལ་གཅིག་པུས་འགྲིག་རྒྱུ་མིན་པར། འདི་དག་ལག་ལེན་དུ་འཁེལ་བ་ཡོང་རྒྱུའི་ཐོག་ལ་གཙོ་བཟུང་བྱ་རྒྱུ་གལ་ཆེན་ཡིན་པ་གསུངས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས། ཡུ་རོབ་མཐུན་ཚོགས་ངོས་ནས་བོད་ནང་དུ་གཟིགས་སྐོར་ཕེབས་རྒྱུ་དང་། ལྷག་པར་ཡུ་རོབ་མཐུན་ཚོགས་ངོས་ནས་རྒྱ་ནག་མཉམ་དུ་ཨ་རི་དང་། གཅིག་གྱུར་གྱི་ཕར་འགྲོ་ཚུར་འོང་གི་འདྲ་མཉམ་ཐོབ་ཐང་ཡོང་དགོས་པ་ལས། དེ་མིན་ཁྲིམས་ཡིག་གཏན་འབེབས་བྱས་ཏེ་གནོན་ཤུགས་སྤྲོད་དགོས་པའི་ཞུ་འབོད་གནང་ཡོད་པ་དང་། ཉེ་ལམ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་50་ཙམ་གྱིས་བོད་ནང་དུ་ལྟ་སྐོར་བྱེད་བཅུག་དགོས་པ་དང་། ཕར་འགྲོ་ཚུར་འོང་ཐད་རྒྱ་ནག་ངོས་ནས་ཡུ་རོབ་ནང་གོ་སྐབས་ཡོད་པ་ལྟར། ཡུ་རོབ་སྐུ་ཚབ་བོད་ནང་གཅིག་གྱུར་འགྲོ་སྐྱོད་བཅུག་དགོས་པའི་དགོས་འདུན་གྱི་ཞུ་ཡིག་གནང་བ་སོགས་བྱུང་ཡོད་པ་རེད། So it's very important that the issue of this access རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཚོགས་འདུ་འདིའི་ཐོག་བོད་ནང་འགྲོ་འོང་ཐད་གླེང་བ་འདི་ནི་གལ་འགངས་ཆེན་པོ་དང་། ལས་འགུལ་ཁང་གི་ངོས་ནས་ཞུ་སྐུལ་བསྟུད་མར་བྱས་ཡོད་ལ། ཡུ་རོབ་མཐུན་ཚོགས་ཀྱི་འགོ་ཁྲིད་ངོས་ནས་བོད་ནང་ཕེབས་རྒྱུ་དང་། འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་ཚོགས་འདུ་ག་དུས་འཚོགས་མིན་དུས་ཚོད་གཏན་འཁེལ་བྱུང་མེད་དུས། བོད་ནང་ཕེབས་འཆར་འདི་གྲ་སྒྲིག་ཡག་པོ་དང་དོན་དང་ལྡན་པའི་ལམ་ལྷོང་གི་སྐོར་སྐྱོད་ཅིག་བྱུང་བ་ལ། བོད་དོན་ལས་འགུལ་ཁང་གི་ངོས་ནས་གལ་ཆེར་གཟིགས་ཀྱི་ཡོད་པ་མ་ཟད། མཐུན་འགྱུར་ཕྱག་རོགས་གང་དགོས་ཞུ་རྩིས་ཡོད་ཅེས་གསུང་གི་འདུག། སྤྱི་ཟླ་9་པའི་ཚེས་14་ཉིན་འཚོགས་པའི་གྲོས་མོལ་འདིའི་ནང་ཡུ་རོབ་མཐུན་ཚོགས་ཀྱི་ད་ལྟའི་གཙོ་འཛིན་ཤཱལ་མི་ཤེལ་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ནས་གཙོ་སྐྱོང་ཐོག་འཇར་མན་གྱི་སྲིད་བློན་ལྕམ་ཨེང་གེ་ལ་མེར་ཁེལ་དང་། ཡུ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་ལྷན་ཁང་གི་གཙོ་འཛིན་ལྕམ་ཨུར་སུ་ལ་ཝོན་ཌེར་ལེ་ཡན་བཅས་ནས་ལྷན་ཞུགས་གནང་འདུག། སྐབས་དེར་ལྕམ་ཨུར་སུ་ལ་མཆོག་གིས། If we are to achieve our shared objective of finalizing negotiations this year. So in other words, China has to convince us that it is worth having an investment agreement. གང་ལྟར་མདོར་ན་རྒྱ་ནག་ངོས་ནས་ཕན་ཚུན་ཚོང་དོན་ཁྲོམ་ར་མཉམ་སྤྱོད་ཀྱི་གོ་སྐབས་དགོས་པ་ཡིན་ན། རྒྱ་ནག་ངོས་ནས་ཡུ་རོབ་མཐུན་ཚོགས་ལ་རྒྱུ་མཚན་འཕེར་བའི་གྲོས་མཐུན་ཞིག་གི་ཐོག་ལ་སླེབས་པ་བཟོ་བའི་ལས་འགན་ཞིག་གི་ཐོག་བབས་ཡོད་རེད་ཅེས་རྒྱ་ནག་ཕྱོགས་ནས་འདྲ་མཉམ་གྱི་ཐབས་ཇུས་ཤིག་འཛིན་དགོས་པའི་ཉེན་བརྡ་བཏང་ཡོད་པ་རེད། སྤྱི་ཟླ་9་པའི་ཚེས་14་ཉིན་གནང་བའི་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་ཆེས་མཐོའི་ལྷན་ཚོགས་འདི་ནི་ཐེངས་23་པ་དེ་ཡིན་ཞིང་། ཚོགས་ཐེངས་22་པ་དེ་འདི་ལོའི་སྤྱི་ཟླ་6་པའི་ཚེས་22་ཉིན་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཡུ་རོབ་རྒྱལ་ཁབ་འཇར་མ་ནི་ནང་སྐྱེས་འཚར་བྱུང་བའི་བོད་རིགས་བསྟན་འཛིན་ཆོས་ཉིད་ལགས་རང་ཉིད་གནས་སྡོད་བྱ་ཡུལ་གྲོང་སྡེ་ལྷན་ཁང་གི་འཐུས་མིར་བདམས་ཐོན་བྱུང་ཡོད་ཅིང་། བོད་མི་ལོ་གཞོན་དེ་ཡིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་ལྟར། ཁོང་གིས་མུ་མཐུད་འཇར་མ་ནི་གཞུང་མང་གཉིས་ཀྱི་བོད་དོན་རྒྱབ་སྐྱོར་གོང་མཐོར་གཏོང་ཐབས་ཀྱི་ལས་དོན་གཉེར་རྒྱུ་ཡི་གོ་སྐབས་བཟུང་རྒྱུ་ཡིན་ལུགས་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་ཨ་རི་ནས་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། བསྟན་འཛིན་ཆོས་ཉིད་ལགས་རང་ལོ་15་ཡིན་སྐབས་འཇར་མ་ནི་ནང་གི་ཆབ་སྲིད་ཚོགས་པ་རྙིང་ཤོས་Social Democratic Partyའམ་སྤྱི་ཚོགས་དམངས་གཙོ་ཚོགས་པའི་ཚོགས་མིར་འཛུལ་ཞུགས་གནང་སྟེ། ཚོགས་པ་དེའི་ཡན་ལག་ཚོགས་པ་Youth Partyནང་ཆབ་སྲིད་ཀྱི་ལས་འཆར་དང་བགྲོ་གླེང་སོགས་སྣ་མང་ནང་མཉམ་ཞུགས་གནང་ཡོད་པ་མ་ཟད། ཁོང་གིས་བརྒྱུད་རིམ་འདིའི་ནང་མང་ཚོགས་ཁྲོད་སྤྱི་ཚོགས་དང་དཔལ་འབྱོར། མི་རིགས་ཕྱོགས་རིས་གང་ཡང་མེད་པའི་ཐོག་ཕྲུ་གུའི་ཤེས་ཡོན་གོང་འཕེལ་གཏོང་རྒྱུའི་གནད་དོན་སོགས་ཀྱི་ཐད་ཕྱག་ལས་གནང་ཡོད་པ་དང་། ཁོང་ད་རེས་འཇར་མན་གྱི་གྲོང་ཁྱེར་Bad Münstereifel་གྱི་གྲོང་སྡེ་ལྷན་ཁང་གི་འཐུས་མིའི་འོས་མིར་ཞུགས་རྒྱུའི་གསལ་བསྒྲགས་གནང་བ་དང་སྦྲགས། སྤྱི་ཟླ་9་པའི་ཚེས་13་ཉིན་ཁོང་ལ་ས་གནས་མི་མང་བརྒྱ་ཆ་30་ནས་འོས་འཕེན་ཏེ་ས་གནས་འཐུས་མི་ལ་འདེམས་ཐོན་བྱུང་ཡོད་པ་རེད་འདུག། ཁོང་གིས་ད་དུང་ཁོང་གི་གནས་སྡོད་བྱ་ཡུལ་Euskirchen་གྲོང་ཁྱེར་ནང་བོད་མིའི་གསུམ་བཅུའི་དུས་དྲན་ཉིན་མོ་སྲུང་བརྩི་ཞུས་སྐབས། གྲོང་སྡེ་ལྷན་ཁང་གིས་བོད་མིར་གདུང་སེམས་མཉམ་སྐྱེད་མཚོན་ཆེད་བོད་པའི་རྒྱལ་དར་འགྲེམས་སྤེལ་གནང་གི་ཡོད་པས། ཁོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་མུ་མཐུད་འཇར་མན་གཞུང་མང་གཉིས་ནས་བོད་དོན་རྒྱབ་སྐྱོར་ཐོབ་ཐབས་སུ་ཕྱག་ལས་གནང་གི་ཡིན་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། And under the leadership of His Holiness the Dalai Lama, I will definitely get the chance to promote the Tibetan cause here in Germany. དེ་བཞིན་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་སྔ་བསྟན་འཛིན་ཆོས་ཉིད་ལགས་ཁོང་ས་གནས་གྲོང་སྡེ་ལྷན་ཁང་གི་འཐུས་མིའི་འོས་མིར་ཞུགས་རྒྱུའི་གསལ་བསྒྲགས་སྤེལ་བའི་སྐོར་གནས་ཚུལ་སྤེལ་བའི་རྗེས། ཁོང་ལ་འཛམ་གླིང་ས་ཕྱོགས་གང་སར་ནས་བོད་མི་མང་པོས་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེ་བཏོན་ཡོད་པ་འགྲེལ་བརྗོད་གནང་སོང་ལ། ད་དུང་འཇར་མ་ནི་ནང་གནས་སྡོད་བྱེད་བཞིན་པའི་བོད་པའི་གཞོན་སྐྱེས་མང་པོས་ཁོང་ལ་འབྲེལ་བ་གནང་ཡོད་པས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཐུགས་རྗེ་ཆེ་ཞུས་གནང་སོང་། ཡང་ཁོང་གི་པཱ་ལགས་ཕུན་ཚོགས་ནགས་ཚང་ལགས་ཀྱིས། ད་རེས་བསྟན་འཛིན་ཆོས་ཉིད་ལགས་ཁོང་གྲོང་སྡེ་ལྷན་ཁང་གི་འཐུས་མིའི་འོས་མིར་ཐོབ་པ་འདི་ནི་ས་གནས་མང་ཚོགས་ཀྱིས་ཁོང་ལ་ཡིད་ཆེས་ཡོད་པ་དང་། དེ་བཞིན་བོད་མི་ཞིག་ཡིན་པ་ནམ་ཡང་བརྗེད་རྒྱུ་མེད་པའི་ཚོར་བ་འདི་ལྟར་འགྲེལ་བརྗོད་གནང་སོང་། ང་ཚོ་གི་བུ་བསྟན་འཛིན་ཆོས་ཉིད་གྲོང་སྡེ་གི་འོས་བསྡུ་ལངས་ནས་འོས་བསྡུ་ཐོབ་པ་རེད། ང་ཚོ་ཕ་མ་གཉིས་དང་ཁོ་རང་གི་སྤུན་ཀྱག་ཆུང་བ་ཚང་མ་དགའ་བོ་ཞེ་དྲག་བྱུང་། བསྟན་འཛིན་ཆོས་ཉིད་ནགས་ཚང་ལགས་ནི་རང་ལོ་21་ཡིན་འདུག་ལ། ཁོང་གི་ཕ་མ་གཉིས་སྤྱི་ལོ་1986་ལོར་རྒྱ་གར་ནས་འཇར་མ་ནིར་གཞིས་སྤོར་གནང་ཡོད་པ་དང་། བསྟན་འཛིན་ཆོས་ཉིད་ལགས་འཇར་མ་ནིའི་གྲོང་ཁྱེར་ཨོ་སི་ཀ་ཤིན་ནང་སྐྱེས་ཤིང་། ཁོང་གི་ནང་མི་ནི་འཇར་མ་ནིའི་ནང་བོད་མི་གཞིས་སྤོས་གནང་མཁན་ཐོག་མ་དེ་ཆགས་ཡོད་པ་དང་། བསྟན་འཛིན་ཆོས་ཉིད་ལགས་ད་ལྟའི་ཆར་འཇར་མ་ནིའི་ནང་གི་ཁོ་ལོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་སྨན་པའི་སློབ་སྦྱོང་གནང་བཞིན་འདུག་ལ། ཁོང་ནི་བོད་ཀྱི་མི་རྒྱུད་ཡིན་པ་ཞིག་འཇར་མ་ནི་ས་གནས་སྲིད་གཞུང་གི་འཐུས་མིའི་འོས་མིར་བཞེངས་མཁན་དང་ འཐུས་མིའི་རྐུབ་སྟེགས་ཐོབ་མཁན་ལོ་རྒྱུས་ཐོག་ཐེངས་དང་པོ་དེ་ཡིན་པ་རེད་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་མི་སུ་ཡིན་ནའང་ཆོག་མཆན་དང་ཟུར་བཀག་གང་ཡང་མི་དགོས་པར་ཡོང་ཆོག་པ་བཟོས་པ་དེ་ཡིས་ཡུལ་མི་ཚོའི་ཚོང་ལས་ཀྱི་ཐོག་ལ་ཁེ་ཕན་ཡོང་སྲིད་པ་ཞིག་ཡིན་ནའང་། ནད་ཡམས་འགོས་ཁྱབ་ཀྱི་བདེ་འཇགས་ལ་སེམས་འཚབ་གནང་བཞིན་ཡོད་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཆགས་ཡུལ་གྱི་རྒྱ་གར་ཧི་མ་ཅལ་མངའ་སྡེ་གཞུང་གིས་སྤྱི་ཟླ་9་པ་གི་ཚེས་པ་15་ཉི་མ་ཡོངས་གྲགས་སུ་ཉི་མ་དེ་ནས་བཟུང་ཧི་མ་ཅལ་མངའ་སྡེ་གི་ནང་ཕྱི་མི་དང་ལྗོངས་རྒྱུ་བ་སོགས་ཡོང་བ་ཡིན་ན། དམིགས་བསལ་ཆོག་མཆན་དང་ཟུར་བཀག་སོགས་གང་ཡང་མི་དགོས་པར། རྒྱུན་ལྡན་ལྟར་ཡོང་ཆོག་པ་བཟོས་ཡོད་པར་བརྟེན། བཞུགས་སྒར་དུ་གནས་སྡོད་རྒྱ་གར་ཡུལ་མི་དང་བོད་མི་ཚོའི་ཚོང་ལས་ཀྱི་ཐོག་ཁེ་ཕན་ཡོང་སྲིད་པ་ཟིག་ཡིན་ན་ཡང་། ནད་ཡམས་འགོས་ཁྱབ་ཀྱི་བདེ་འཇགས་ལ་སེམས་འཚབ་གནང་གི་ཡོད་ཅིང་། རྒྱ་གར་བ་པིན་ཀྲུ་ཤར་མ་ལགས་ནས་མངའ་སྡེའི་ས་མཚམས་སྒོ་མ་ཕྱེས་པ་ཡིན་ན། མི་ཕལ་ཆེ་བ་ལ་འཚོ་གོས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པར་བརྟེན། སྒོ་ཕྱེས་ཡོད་ན་ཡང་། ཉེན་ཚབས་ཆེ་ཤོས་དམར་ཐིག་ཅན་གྱི་ས་ཁུལ་གྱི་མི་ཚོ་བཟང་སྤྱོད་ཀྱི་ཐོག་ནས་འགན་འཁུར་བླངས་ཏེ། གནས་སྐབས་མ་ཡོང་ན་ཡག་པོ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ད་ཡིན་ནའི་རེད་བ། ད་དེ་ད་ལྟ་red zone area དེ་བ་ནས་གལ་སྲིད་མི་དེ་འདྲ་ཡོང་ངེས་ཡིན་ན། ད་ཁོ་རང་ཚོ་ཏོག་ཙམ་ཅིག་ཕར་རིང་ག་མ་ཡོང་ན་ཡག་པོ་འདུག། ད་སོ་སོ་སོ་ཏོག་ཙམ་ཅིག་བསམ་བློ་བཏང་ན་ཨ་ནི་དེ་ཁྱབ་ཀྱི་མ་རེད་བ། འོང་དེ་བྱས་ནས་ཏོག་ཙམ་མ་ཡོང་ན་ཡག་པོ་འདུག། ཡིན་ནའི་ད་དེ་ལ་ཐབས་ཤེས་ད་གང་ཡང་ཡོད་མ་རེད་ད། ཁོང་གིས་དངོས་ཡོད་རྒྱུན་ལྡན་ནང་བཞིན་སྒོ་ཕྱེ་རྒྱུ་ཡིན་པ་གི་སྐབས་འདིར། སྒེར་སོ་སོ་གི་ངོས་ནས་ཡིད་གཟབ་གནང་རྒྱུ་དང་སྤྱི་ཚོགས་རྒྱང་བཀྱེད་གནང་རྒྱུ་དེ་གལ་ཆེན་པོ་རེད་མ་གཏོགས། ང་ཚོ་སོ་སོ་ལ་གང་ཡོད་པ་ཟླ་བ་ལྔ་དྲུག་གི་རིང་ཟ་ཁང་སྒོ་བརྒྱབ་སྟེ་བཟོས་ཡོད་པ་དང་། གཞུང་གི་རྒྱབ་སྐྱོར་ནི་དམིགས་བསལ་གང་ཡང་མེད་པས། ཚོང་མ་བརྒྱབ་རང་བརྒྱབ་ཀྱི་གནས་སྟངས་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་གཞི་མཐུན་ཟ་ཁང་གི་སྦྱིན་བདག་རབ་གསལ་ལགས་ནས། སྒོ་མ་ཕྱེས་ན་མི་མང་བོ་གི་འཚོ་གོས་ལ་དཀའ་ངལ་ཡོད་པ་དང་། སྒོ་ཕྱེས་ན་ནད་ཡམས་འགོས་ཁྱབ་ཀྱི་དཀའ་ངལ་ཡོད་པས། ཐག་གཅོད་དེ་ལས་སླ་བོ་ཟིག་མ་རེད་ཅེས་འགྲེལ་བརྗོད་གནང་གི་འདུག། གཟུགས་པོ་གནས་ཚད་ཡག་པོ་མི་འགྱོ་དུས་ཚོད་ནི་ཁོ་ཡང་གྲོངས་ཡག་དང་དེ་འདྲའི་ཉེན་ཁ་ཆེན་པོ་འདུག་བ་ལ། ཡང་ཅིག་རྦད་དེ་སྒོ་མ་ཕྱེ་བའི་དེ་ནི་ཡང་ཁང་གླ་སྤྲད་དེ་ཉིན་དང་དེ་མིན་གྱི་ཉིན་རེའི་འཚོ་བ་སྐྱེལ་དེ་ཉིན་དེ་ཚོ་རིགས་དེ་དཀའ་ངལ་ཆེན་པོ་ཞིག་འཕྲད་འགྲོ་གི་འདུག་བ་ལ། དེ་འདྲའི་སོང་ཙང་ད་དེ་ཐག་གཅོད་དེ་ལས་སླ་པོ་རྩ་བ་ཉིད་ནས་མ་རེད། ད་དེའི་བར་དུ་དེ་འགྲོ་དགོས་དུས་ཙམ་པས་ད་དེ་གཞུང་གི་ད་གནས་སྟངས་དེ་འདྲས་ཅིག་ན་ད་ཐག་གཅོད་དེ་འདྲས་ཅིག་མ་གཏོགས་ཧ་ལམ་གནང་ཡ་མེད་པའི་བཟོ་ཅིག་ང་རང་ཡིན་ན་ཚོར་སྣང་དེ་འདྲས་ཅིག་སླེབས་བསྡད་འདུག་ལ། གཞུང་དང་མི་མང་གཉིས་ཀ་ལ་དཔལ་འབྱོར་གྱི་དཀའ་ངལ་ཡོད་པ་དང་དམིགས་བསལ་ཁང་གླ་སྤྲད་བསྡད་པ་ཚོར་དཔལ་འབྱོར་གྱི་དཀའ་ངལ་འཕར་མ་ཆགས་བསྡད་ཡོད་པས། ནད་ཡམས་ཀྱིས་མི་ཤི་འགྲོ་བ་ཡང་ཡོང་གི་ཡོད་ལ། སྒོར་མོ་དེ་ཡང་བཟོ་དགོས་ཀྱི་ཡོད་པས་གདམ་ག་ཟིག་གི་ནང་འགྲོ་དགོས་ཀྱི་ཡོད་ན། སྒོ་ཕྱེ་རྒྱུ་དེ་བདམས་པ་གི་ཚོར་སྣང་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ཡང་རྒྱ་གར་ཡུལ་མི་པྲེམ་ས་གར་ལགས་ནས་འཛམ་གླིང་ཡུལ་གྲུ་ཁག་10་ལྷག་ནས་ཡོངས་སུ་སྒོ་འབྱེད་འདུག་ཅེས། ད་ཆ་རིམ་པས་ནད་ཡམས་ཀྱི་གནས་སྟངས་རྒྱུན་ལྡན་ཆགས་བཞིན་པ་ཡིན་པས། མངའ་སྡེའི་གཞུང་གི་སྒོ་ཕྱེ་རྒྱུའི་ཐག་གཅོད་འདི་ནི་གལ་གནད་ཆེན་པོ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། तो ये खोलने के साथ साथ एक लाइन ऐड कर देते कि लगभग रेड जोन के लोग अभी कुछ और समय के लिए संयम में रहें, ना आएं, अपनी मर्जी से ना आएं, अपना सेल्फ क्वारंटाइन में रखते हुए कि रेड जोन वाले लोग अभी अवॉइड करें। ཐག་གཅོད་འདི་ནི་གང་འཚམ་ཆེ་དྲགས་ཡོད་ན་ཡང་ཐག་གཅོད་ཡག་པོ་ཟིག་ཏུ་མཐོང་གི་ཡོད། སེམས་འཚབ་བྱེད་དགོས་པ་ཟིག་ནི་ད་ལྟ་རྒྱ་གར་ནང་ནད་ཡམས་འགོས་ཁྱབ་ཚད་མཐོ་ཤོས་སུ་སླེབས་ཡོད་པར་བརྟེན། ཧི་མ་ཅལ་མངའ་སྡེ་གཞུང་གིས་ནད་ཡམས་འགོས་ཁྱབ་ཆེ་ཤོས་ཀྱི་ས་ཐིག་གི་ནང་གི་མི་ཚོ་དང་བླངས་ཀྱིས་འདི་གར་ཡོང་རྒྱུར་འཛེམ་ཟོན་གནང་དགོས་པ་དང་། སོ་སོ་རང་ཉིད་ཀྱི་ཡུལ་ལུང་གི་ནང་ཟུར་བཀག་བཞུགས་རོགས་ཀྱི་འབོད་སྐུལ་གནང་ན་ཡག་པོ་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། རྒྱ་གར་ཧི་མ་ཅལ་མངའ་སྡེ་གི་ནང་སྤྱི་ཟླ་9་པ་གི་ཚེས་པ་16་གི་ཉིན་གུང་གི་བར། ཁོ་བིད་19་ཏོག་དབྱིབས་རིམས་ནད་མི་གྲངས་1335་ལྷག་ལ་འགོས་ཡོད་པ་དང་། ད་ལྟ་ནད་ཡམས་ཀྱིས་མནར་བཞིན་པ་མི་གྲངས་3081་དང་། འདས་གྲོངས་སོང་བ་90་ལྷག་བཅས་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་ལེན་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། དེང་སྐབས་འཛམ་གླིང་ས་ཕྱོགས་གང་སར་ཀོ་བིད་19་ཏོག་དབྱིབས་རིམས་ནད་ཁྱབ་གདལ་ཇེ་ཆེར་འགྲོ་བཞིན་ཡོད་པའི་དུས་སྐབས་འདིར། ཏོག་དབྱིབས་རིམས་ནད་འགོས་པའི་ནད་པ་མི་ཉུང་བ་ཞིག་ལ་བོད་སྨན་གྱིས་ཕན་ཐོགས་ཆེན་པོ་འབྱུང་བཞིན་ཡོད་པ་བརྗོད་བཞིན་ཡོད་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་ཁྱོན་ཡོངས་ཀྱི་ནང་ཀོ་བིད་19་ཏོག་དབྱིབས་རིམས་ནད་འགོས་ཁྱབ་ཀྱི་དཀའ་ངལ་འཕྲད་བཞིན་པའི་སྐབས་འདིར། བོད་མིའི་འདུས་སྡོད་ས་གནས་ཁག་གི་ནང་དུའང་ནད་པ་ཁག་ཅིག་ཐོན་ཡོད་པའི་ནང་ནས། ནད་པ་མི་ཉུང་བ་ཞིག་གིས་བོད་སྨན་བཟས་ནས་ཕན་ཐོགས་བྱུང་ཡོད་པ་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་ཀྱིས་གསུངས་གནང་བ་དང་སྦྲགས། ཁོང་གིས་ཏོག་དབྱིབས་རིམས་ནད་འགོས་པའི་ནད་པ་རྣམས་ལ་དམིགས་ཏེ། སྨན་རྩིས་ཁང་གི་སྨན་པ་བགྲེས་པ་རྣམས་གོ་བསྡུར་གྱིས། སྨན་སྣ་ཁ་40་ཙམ་ཡོད་པ་ཞིག་གཏན་འབེབས་ཀྱིས། ནད་པའི་གཟུགས་གཞིའི་གནས་བབ་དང་། ལོ་ན་རྒན་གཞོན། ཕོ་མོ། ནད་གཞི་ཡོད་མེད་སོགས་ཞིབ་ཕྲ་བརྟག་དཔྱད་བྱས་པའི་རྗེས་ལ་སྨན་བཏང་གི་ཡོད་པ་མ་ཟད། དེའི་སྔོན་ལ་བོད་སྨན་ཟ་མྱོང་མཁན་དང་ཟ་མྱོང་མེད་པ་གཉིས་དབྱེ་ནས། འགེངས་ཤོག་བཀང་ནས་རང་ཉིད་ཀྱི་འདོད་མོས་ལྟར་བོད་སྨན་ཟ་གི་ཡོད་པ་གསུངས་གནང་གི་འདུག། ད་ཁྱོན་ཡོངས་ལ་དྲག་སྐྱེད་བྱུང་བ་འདི་40 50་ཙམ་ཏན་ཏན་བྱུང་ཡོད་རེད། ད་ མང་ཤོས་དེ་ད་ལྟ་མོན་གྷོ་དང་དེ་ནས་ལ་དྭགས་ནས་དེ་མང་པོ་འགོ་དེ་ཡོང་གི་འདུག་ཨ་ནི་ནད་པ་མང་པོ་ཅིག་ཡང་རྒྱ་གར་སྨན་ཁང་དུ་བ་ཡོད་དུས་ཁོ་ཚོའི་སྨན་དེ་ཅིག་ཟ་འདོད་མེད་པ་འདྲ་བོ་དང་སྐད་ཆ་དྲིས། ད་དེ་ཚོ་ང་ཚོས་སྨན་མཉམ་པོ་བཏང་པ་ཡིན་ན་དགེ་མ་གཏོགས་སྐྱོན་ཡོད་མ་རེད། ཨ་ནི་མ་གཞི་གལ་སྲིད་ཁོ་རང་ཚོ་བཏང་གི་མེད་པ་ཡིན་ན་ཁོ་རང་ཚོ་འདོད་པ་རེད་མ་གཏོགས། ང་ཚོའི་སྨན་འདི་ཟ་གཞན་པ་མ་ཟ་རྩ་ཉན་ཟེར་དེ་ང་ཚོ་ཁྲིམས་ཀྱི་གནད་འགག་ཅིག་ཡོད་ཙང་ཁོ་ཟ་བའི་སྒེར་དེ་མ་གཏོགས་གལ། ཀོ་བིད་19་ཏོག་དབྱིབས་ནད་ཡམས་འགོས་ནས་རྡ་སར་ཟུར་བཀག་ནང་བསྡད་ནས་ད་ཆ་དྲག་སྐྱེད་བྱུང་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནང་སྨན་ཞབས་ཀྱི་ཕྱག་ལས་གནང་བཞིན་པ་ཚེ་རིང་ཆོས་ལྡན་ལགས་ཀྱིས་ཁོང་རང་ཉིད་ལ་བོད་སྨན་གྱིས་ཕན་ཐོགས་བྱུང་ཡོད་པའི་སྐོར་བརྗོད་དོན་ལ། དང་པོ་ཉིད་ལ་ད་ང་འདི་ག་རེ་དེ་ཊེ་སི་ཊི་དེ་བྱས་ནས་པོ་ཟི་ཊིབ་ཐོན་དུས་ཙམ་པ་ནི་ད་དེ་ད་སྨན་རྩིས་ཁང་ཨེམ་ཆི་ལྷུན་གྲུབ་ལ་ཡང་ནི་དེ་ད་བོད་སྨན་ཟ་ཡི་ཟ་ཡི་མེད་ལབ་ནས་ང་ལ་ད་དེ་ཨོབ་ཤན་རུ་སྤྲད་སོང་། ཨ་ནི་ངས་བོད་སྨན་ཟ་ཡི་ཡིན་ལབ་ནས་ཨ་ནི་ངས་ད་ཉི་མ་10་དེ་ད་རྒྱ་ཕ་རྒྱ་ཧོ་ཊེལ་ཅིག་ན་གཉེར་རེད། འོན་དེ་ན་ཨ་ནི་ང་ཡི་ཉི་མ་10་དེ་ན་ཨ་ནི་ངས་བོད་སྨན་དེ་ཏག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 ་ཟ། ཨ་ནི་དེ་ག་རེ་ཐང་དེ་ད་ཉི་མ་གཅིག་ལ་གཅིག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 ་བྱས་ནས་10་ཏག་ཏག་བཏུང་ཡོད། བཏུང་ཡོད། འོན་དེ་པ་ར་དེ་ལ་ཨ་ནི་ག་རེ། འོན་ཏེ་བོད་སྨན་དེ་ཟ་མཉམ་དུ་ནི་རྒྱ་སྨན་བས་ནི་ཟ་ཡིན་ཡོད། ཟ་དུས་ཙམ་པ་ནི་འོན་ཏེ་ལ་མཇུག་ལ་ད་ང་དེ་ནེ་གེ་ཊིབ་རི་ཛལ་ཊི་དེ་ནེ་གེ་ཊིབ་ཐོན་སོང་། ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནང་བྱང་རྩེ་གྲྭ་ཚང་གི་སྨན་པ་བསྟན་འཛིན་འོད་ཟེར་ལགས་ཀྱིས་བོད་སྨན་བཟས་ནས་གློ་དང་ཆམ་པ་སོགས་མེད་པ་ཆགས་པ་མ་ཟད། ཁ་ལག་དང་ག་ཡག་ཏུ་ཕྱིན་པ་སོགས་བྱུང་ཡོད་པ། ནད་གཞི་འདི་ལ་དངངས་འཚབ་དེ་ཙམ་བྱེད་དགོས་དོན་མེད་པའི་མྱོང་ཚོར་བརྗོད་དོན་ལ། ཚང་མ་ད་ཏོག་དབྱིབས་ལབ་ན་ཅིག་ཞེད་སྣང་ཧོ་ད་དཔེ་འདི་བྱེད་འདུག་ར། དང་པོ་ང་རང་དཔེ་ནས་ད་ཕོན་ལས་ར་ཡ་པོ་ཟི་ཊིབ་རེད་ཤག་ལབ་ད་ས། ཁམས་ཚ་བྱུང་སི་ར་ཡ། ད་ཚ་བ་འབར་གྱི་མེད་ན་དཔེ་ནས་ཅིག་འབར་ངེས་ཡོད་རྒྱུ་འདུག་ད་འདི་ཅིག་མ་བདེ་བ་འདུག་བྱུང་ས། ཨ་ནི་མཇུག་ལ་ཡག་པོ་ཞིག་བཏང་དུས་འདི་ག་མ་ད་ཅིག་དེ་ནད་ཡམས་ཀྱི་འདི་སྒང་ལ་ཨ་ནི་ཨེ་སིམ་ཊོ་མེ་ཊིག་ར་ཨ་ནི་ག་མི་འདུག་ར། ཨ་ནི་ཚང་མ་ལ་འོ་འདི་ལས་ཡིན། དེ་བཞིན་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་སྒར་གྱི་སྨན་རྩིས་ཁང་གི་སྨན་པ་ཉི་མ་རྒྱལ་མཚན་ལགས་ཀྱིས་ཏོག་དབྱིབས་ནད་ཡམས་འགོས་པའི་ནད་པ་རྣམས་ལ་གཙོ་བོ་རིན་ཆེན་གྲང་སྦྱོར་དང་རིན་ཆེན་མང་སྦྱོར། སྤང་རྩི་12། ཐང་ལ་སོགས་པའི་སྨན་སྣ་མང་ཞིག་སྤྲད་ཀྱི་ཡོད་པ་དང་། དེ་ཡང་ལོ་ན་རྒན་གཞོན་རིམ་པ་བཞི་ལ་དབྱེ་ནས་སྤྲད་ཀྱི་ཡོད་པ་མ་ཟད། སྨན་གྱི་ནུས་པ་དེ་ནད་རྟགས་མེད་པ་ཡིན་ནའང་སྲིན་འབུ་དེ་ཞི་ལྗིད་པོར་ངོས་འཛིན་གྱིས་དེའི་གཉེན་གྱི་ནུས་པ་བཅག་ནས་ལུས་སྟོབས་རྒྱས་པའི་ཕན་ཐོགས་ཡོད་པ་འགྲེལ་བརྗོད་གནང་གི་འདུག། སྨན་འདི་བཏང་བའི་རྗེས་ལ་ཨ་ནི་གློ་བའི་གི་སྟོབས་རྒྱས། གློ་བའི་དེ་དབུགས་ལམ་དེ་བཤང་། བད་ཀན་བད་ན་དང་མ་ཞི། ཨ་ནི་དྲི་བ་དེ་ཚོ་ཨ་ནི་གཉན་ཁ་མ་རྒྱག་པ་ཞིག་གཉན་ཁ་དེ་མ་རྒྱག་མ་ཐུབ་པ་ཡིན་ན་ཨ་ནི་གློ་བ་སྟོབས་རྒྱས། དྲི་བ་སྟོབས་རྒྱས། ལུད་པ་དང་མ་བཤང་། དབུགས་ལམ་དེ་བཤང་ཟེར་དབུགས་དེ་ཡག་པོ་བཏང་ཐུབ་ན་ཨ་ནི་དེ་འབུ་དེ་རང་བཞིན་སྟོབས་ཉམས་པའི་བཟོ་འདྲ་བྱས་ནས་ཨ་ནི་དེ་འབུ་དེ་ག་ལེ་ག་ལེ་བ་ད་མེད་པ་བཟོ་འདྲ་ཚོ་ཆགས་འགྲོ་བ། ད་སྨན་བཏང་སྟངས་བཏང་ལུགས་རུ་དེ་འདྲ་འགྲོ་རེད། བོད་ཀྱི་སྨན་རྩིས་ཁང་ནས་རྒྱ་གར་གཞུང་གི་ཨ་ཡུཤ་བློན་ཆེན་ལས་ཁང་ལ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཏོག་དབྱིབས་རིམས་ནད་བཅོས་ཐབས་ཀྱི་སྨན་དང་སྨན་པའི་མཐུན་རྐྱེན་ཆ་ཚང་ཡོད་སྟབས་ལག་བསྟར་ཆོག་པའི་བཀའ་འཁྲོལ་ཡོང་བ་ཞུ་སྙན་ཕུལ་ཡོད་ཀྱང་། ད་བར་བཀའ་ལན་གང་ཡང་འབྱོར་མི་འདུག་པས། འདིའི་ཐད་ལ་འདི་ག་རླུང་འཕྲིན་ཁང་ནས་ཨ་ཡུཤ་བློན་ཆེན་ལས་ཁང་གི་འབྲེལ་ཡོད་ལས་བྱེད་ལ་གནད་དོན་འདིའི་ཐད་ལ་ཞལ་པར་བརྒྱུད་བཅར་འདྲི་ཞུས་སྐབས། ཁོང་གིས་གནད་དོན་འདི་ཞིབ་འཇུག་སྡེ་ཚན་ལ་སྤྲད་ཡོད་པ་དང་། འདིའི་ཐད་ལ་ད་ལྟའི་ཆར་གཙང་ཐག་མ་ཆོད་པར་ལྷག་ཡོད་པ་འགྲེལ་བརྗོད་གནང་གི་འདུག། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་གོ་སྒྲིག་གནང་བའི་འཛམ་གླིང་མང་གཙོ་ཡི་བཟོ་ལས་ཡར་ཐོན་ཡུལ་གྲུ་བདུན་གྱི་གཏམ་བཤད་བགྲོ་གླེང་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་དང་གོ་ལའི་ཚ་དྲོད་འཕེལ་བའི་དཀའ་ངལ་དེ་ནི་འཛམ་གླིང་མི་འབོར་ཐེར་འབུམ་7་ཚང་མས་མ་འོངས་པའི་ཆེད་དུ་བསམ་བློ་གཏོང་རྒྱུའི་དུས་ལ་བབ་ཡོད་པ་བཀའ་སློབ་སྩལ་གནང་མཛད་འདུག། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་9་པའི་ཚེས་12་རེས་གཟའ་སྤེན་པ་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཨ་རི་དང་ཁེ་ན་ཌ། དབྱིན་ཡུལ། ཧྥ་རན་སི། འཇར་མ་ནི། ཨི་ཊ་ལི་བཅས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་སྐུ་ཚབ་རྣམ་པའི་G7་ཞེས་པའི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ལྷན་ཚོགས་ཤིག་དྲ་ལམ་བརྒྱུད་འགོ་ཁྲིད་གནང་བའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་No Time to Lose, The Imperative to Solve the Climate Crisis་ཞེས་པའི་ཛ་དྲག་འོག་གནམ་གཤིས་འགྱུར་ལྡོག་གི་དུས་ཀྱི་གཉན་འཕྲང་སེལ་ཐབས་ཞེས་པའི་བརྗོད་གཞིའི་ཐོག་ལྷན་ཚོགས་དེར་བརྙན་འཕྲིན་བརྒྱུད་ནས་གསུང་འཕྲིན་སྩལ་གནང་སོང་། སྐབས་དེར་མགོན་པོ་མཆོག་གིས། Global warming also now become very serious matter. མི་རབས་གསར་པ་ཚོས་གོ་ལའི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་དང་འབྲེལ་བའི་དཀའ་ངལ་ཐད་འཛིན་པའི་སྒེར་གྱི་འགལ་ཟླའི་ལྟ་ཚུལ་རྣམས་སྤངས་ནས་གོ་ལའི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་སྲུང་སྐྱོབ་གནང་ཕྱིར་ཐུན་མོང་གིས་འབད་བརྩོན་གནང་དགོས་པ་དང་། ཁོར་ཡུག་གི་དཀའ་ངལ་དེ་ནི་འཛམ་གླིང་མི་འབོར་ཐེར་འབུམ་7་ཚང་མའི་མ་འོངས་པ་དང་འབྲེལ་བ་ཡོད་པ་བཀའ་སྩལ་གནང་སོང་། ངའི་གྲོགས་པོ་འགའ་ཤས་ཀྱིས་འབྱུང་འགྱུར་ལོ་བཅུ་ཕྲག་འགའ་ཤས་ནང་ད་དུང་གནས་སྟངས་འདི་ལས་ཛ་དྲག་ཆེ་རུ་འགྲོ་ངེས་ཡིན་པ་བརྗོད་ཀྱི་འདུག། ༸གོང་ས་མཆོག་གིས་ད་དུང་། The G7, you see, people, དེར་བརྟེན་G7་གྱི་དབུ་ཁྲིད་རྣམ་པས་གོ་ལའི་ཚ་དྲོད་རྒྱས་བཞིན་པའི་གནད་དོན་ཐད་ཐུགས་ཁུར་གནང་བཞིན་པ་འདི་ནི་ཧ་ཅང་གལ་ཆེན་པོ་རེད། དེ་ཡི་ཐོག་ངོས་ནས་ནམ་རྒྱུན་མི་ཚོར་བོད་ནི་འཛམ་གླིང་གི་མཐོ་སྒང་རེད་ཅེས་བརྗོད་ཀྱི་ཡོད། བོད་ནས་རྒྱ་ནག་ཕྱོགས་སུ་རྒྱུག་པའི་འབྲི་ཆུ་དང་རྒྱ་གར་ནང་རྒྱུག་པའི་ཡར་ཀླུང་གཙང་པོ། པ་ཀི་སི་ཐན་ནང་རྒྱུག་པའི་སེང་གེ་ཁ་འབབ་སོགས་ཧ་ལམ་ཨེ་ཤི་ཡ་ཁྱོན་ཡོངས་ཀྱི་གཙང་པོའི་ཆུ་འགོ་བོད་ལ་ཐུག་གི་ཡོད་པ་རེད། བོད་ནང་གི་བོད་མི་ཚོས་ད་ཆ་བོད་ནང་གངས་ཀྱི་འབབ་ཚད་ཉུང་དུ་འགྲོ་གི་ཡོད་པ་དོ་སྣང་བྱུང་བཞིན་འདུག་ལ། ང་ཚོ་རྡ་རམ་ས་ལར་ཡང་གངས་འབབ་ཚད་ཉུང་དུ་ཕྱིན་ཡོད་པ་དོ་སྣང་ཡོང་གི་འདུག་དེར་བརྟེན་གོ་ལའི་ཚ་དྲོད་རྒྱས་བཞིན་པ་ནི་ཧ་ཅང་ཛ་དྲག་གི་གནད་དོན་ཞིག་ཆགས་ཡོད་ཅིང་། འདི་ནི་འོས་འཚམ་རང་བཞིན་ཅན་ཞིག་མིན་པར། དངོས་ཡོད་མྱོང་ཚོར་གྱི་ཐོག་ནས་ང་ཚོར་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད། དཔེར་ན། གོ་ལའི་ཚ་དྲོད་རྒྱས་བཞིན་པའི་རྐྱེན་གྱིས་ས་གནས་ཁ་ཤས་སུ་ཆར་པ་ཚད་མེད་བབས་པ་དང་། ས་གནས་ཁ་ཤས་སུ་ཐན་པ་བསྟན་པའི་གནས་ཚུལ་ཡོང་གི་ཡོད་པ་དེ་ཡི་ཐོག་ནས་མི་རྣམས་ལ་དཀའ་ངལ་འཕྲད་བཞིན་ཡོད་ལ། ལྷག་པར་དུ་ཨ་ཧྥེ་རི་ཀ་དང་རྒྱ་གར་གྱི་ས་གནས་འགའ་ཤས་དང་རྒྱ་ནག་སོགས་སུ་དམིགས་བསལ་དཀའ་ངལ་འཕྲད་བཞིན་ཡོད། དཔེར་ན། ཨ་ཧྥེ་རི་ཀའི་ས་གནས་འགའ་ཤས་ནང་ཆར་པ་བབས་དྲགས་པ་དང་། འགའ་ཤས་ནང་ཐན་པ་བྱུང་བ་སོགས་ནི་གོ་ལའི་ཚ་དྲོད་རྒྱས་པ་ལས་ཡོང་གི་ཡོད་པར་བསམ་གྱི་ཡོད། དེ་ཡང་ལྕམ་ནན་སི་པེ་ལོ་སི་མཆོག་གིས་གོ་སྒྲིག་ཞུས་པའི་ལྷན་ཚོགས་འདིའི་ཐོག་ཁོང་གིས་གོང་ས་མཆོག་ནི་འཛམ་གླིང་ནང་ཤིན་ཏུ་བརྩི་བཀུར་ཞུ་ཡུལ་གྱི་སྐྱེས་ཆེན་ཞིག་ཡིན་པ་མ་ཟད། ཕྱི་ལོ་1989་ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་བའི་སྐབས། གཙོ་བོ་མགོན་པོ་མཆོག་གིས་བོད་དོན་འཐབ་རྩོད་དང་། དེ་བཞིན་ཁོར་ཡུག་ལ་ཐུགས་ཁུར་ཆེན་པོ་བཞེས་ཀྱི་ཡོད་པ་བཅས་ཀྱི་མཛད་རྗེས་ལ་ཆེ་བསྟོད་ཞུས་པ་ཞིག་ཡིན་པ་དང་། རྒྱུན་དུ་ནས་གོང་ས་མཆོག་གིས་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་གི་གནད་དོན་ཐོག་དགོངས་བཞེས་དང་ལམ་སྟོན་བཀའ་སློབ་ཡང་ཡང་གནང་གི་ཡོད་པས། ཐེངས་འདིའི་རྒྱལ་སྤྱིའི་རྒྱལ་ཁབ་ཚོས་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་སྐབས་གོང་ས་མཆོག་གི་བཀའ་སློབ་ལམ་སྟོན་གལ་ཆེ་དོན་ཆེན་བརྩི་གི་ཡོད་པ་གསུངས་སོང་། ད་རེས་གོང་ས་མཆོག་གི་གསུང་འཕྲིན་འདི་བཞིན་ལྕམ་ནན་སི་པེ་ལོ་སི་མཆོག་གིས་སྤྱི་ཚོགས་དྲ་ལམ་Twitter་དང་ངོ་དེབ་སྒང་ཐད་ཀར་རྒྱང་སྲིང་ཞུས་གནང་སོང་ལ། ལྷན་ཚོགས་འདིའི་ཐོག་གོང་ཞུས་རྒྱལ་ཁབ་ཀྱི་གྲོས་ཚོགས་ཚོགས་གཙོ་ལ་སོགས་པའི་གནད་ཡོད་དཔོན་རིགས་ཟུར་པ་དང་། དེ་བཞིན་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་ཐོག་དོན་གཉེར་ཅན་གྱི་རྒྱལ་སྤྱིའི་མི་སྣ་མང་པོ་ནས་མཉམ་ཞུགས་གནང་སོང་། རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འཇར་མ་ནིའི་ཁོར་ཡུག་སྲུང་སྐྱོབ་ཀྱི་གསར་འགོད་པ་སྐུ་ཞབས་Franz Alt་ལགས་རྣམ་གཉིས་ཟུང་འབྲེལ་གྱིས་ལྗགས་རྩོམ་མཛད་པའི་གོ་ལའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་འཛམ་གླིང་ཡོངས་ལ་གཞེན་སྐུལ་གྱི་ཕྱག་དེབ་Our Only Home: A Climate Appeal to the World་ཞེས་ང་ཚོའི་ཁྱིམ་གཞིས་ཁོ་ན་ཉིད་ཅེས་པ་དེ་འདི་ལོའི་སྤྱི་ཟླ་11་ནང་དངོས་སུ་པར་སྐྲུན་གྱིས་དབུ་འབྱེད་གནང་གི་ཡོད་པ་རེད། ཐེངས་འདི་ཡི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་དེའི་ནང་ལ་ཡང་བོད་ཀྱི་གླུ་མ་གསལ་ལྷ་ལགས་ཀྱིས་བཏང་གནང་བའི་སྐྱིད་པའི་རྡ་རམ་ས་ལ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་དགོས།